རྣམ་རྒྱལ་ལགས་ཐུགས་རྗེ་གནང་། གཟིགས་མོ་གཟིགས་མཁན་དང་ལས་རིམ་གསན་མཁན་རྣམ་པར་འཚམས་འདྲི་ཞུ། གཟའ་འཁོར་འདིའི་ནང་ལ་བོད་མི་བཙན་བྱོལ་གཞིས་ཆགས་ཡོད་ས་ཆེ་གྲས་དང་ལྷག་པར་དུ་བོད་ནས་རྒྱ་གར་སོགས་སུ་ཕར་འགྲོ་ཚུར་འགྲོ་བྱས་པར་བརྒྱུད་དགོས་པའི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་དུ་རྒྱ་ནག་གཞུང་གི་འཐུས་མི་ཚོགས་པ་ཞིག་འབྱོར་རྗེས། རྒྱ་ནག་དང་བལ་ཡུལ་གྱི་འབྲེལ་བ་ཡར་རྒྱས་གཏོང་རྒྱུ་སོགས་ཀྱི་སྐོར་ལ་བལ་པོའི་གཞུང་གི་མཐོ་རིམ་འགོ་ཁྲིད་རྣམས་དང་གྲོས་མོལ་བྱས་ཡོད། ལོ་ཤས་གོང་ནས་རྒྱ་ནག་གཞུང་གིས་བལ་ཡུལ་དང་འབྲེལ་བ་ཡར་རྒྱས་གཏོང་རྒྱུ་ནི་བོད་ཀྱི་གནད་དོན་དང་འབྲེལ་བ་ཆེན་པོ་ཡོད་པ་ཞིག་ལ་ངོས་འཛིན་བྱས་ནས། ལས་དོན་དེ་དམིགས་བསལ་གྱི་ཤུགས་སྣོན་བརྒྱབ་ཡོད་པ་མ་ཟད། ཡང་བལ་ཡུལ་དང་འབྲེལ་བ་དམ་ཟབ་བྱེད་རྒྱུ་དེ་གཅིག་ལྷོ་ཨེ་ཤི་ཡའི་ཡུལ་གྲུ་ལྷག་པར་དུ་རྒྱ་གར་གྱི་ས་ཁུལ་འདིར་ཤུགས་རྐྱེན་ལ་འགྲན་རྩོད་བྱེད་པའི་ཆ་ཤས་ཅིག་ལ་ངོས་འཛིན་བྱས་རྗེས། བལ་ཡུལ་ལ་རྒྱ་ནག་གཞུང་གིས་དཔལ་འབྱོར་སོགས་ཀྱི་རོགས་རམ་ཇེ་མང་བྱས་ཡོད། དེ་རིང་ང་ཚོའི་དཔྱད་ཞིབ་ཀྱི་ལེ་ཚན་ནང་ལ། རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་རྒྱ་ནག་གཞུང་གིས་བལ་ཡུལ་ཐོག་འཛིན་པའི་སྲིད་བྱུས་དང་ཐབས་བྱུས་སྐོར་ལ་གླེང་སློང་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། རྒྱ་ནག་གཞུང་གི་ཁྱོན་ཡོངས་ཀྱི་ཕྱི་འབྲེལ་སྲིད་བྱུས་ནང་ལ་བལ་ཡུལ་འདི་གལ་འགངས་ཆེ་ལོས་ངོས་འཛིན་བྱེད་ཀྱི་ཡོད་ན། ད་འདི་ཁྱེད་རང་གསུངས་ནང་བཞིན་རེད། གཅིག་གི་སྔ་མོ་ནས་མ་ཚང་གཅིག་གི་བལ་ཡུལ་འདི་གལ་ཆེན་པོ་བརྩི་གི་ཡོད་རེད། དེ་ཡིན་ནའི་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡ། གཅིག་རྒྱ་ནག་གི་ཕྱི་འབྲེལ་སྲིད་བྱུས་ནང་ལོགས་ཀྱི་ད་གལ་ཆེ་གལ་ཆུང་ཅིག་མ་ཅིག་བམ་རིམ་རེ་དེ་དུས་ཡིན་ན་གལ་ཆེར་གུ་རུ་བཏང་ཡོད་ས་རེད། ད་འདི་བཏང་ཡག་གི་རྒྱུ་མཚན་རེ་ཅིག་ཕལ་ཆེར་ཕྱོགས་བཞི་ཙམ་ཅིག་ནས་ཡོད་པའི་བཟོ་འདྲ་འདུག་དང་པོ་དེ་ཡིན་ན་རྒྱ་ནག་གི་ཁྱིམ་མཚེས་ད་ས་འབྲེལ་གྱི་རྒྱལ་ཁབ་ཅིག་ངོས་ནས། འདི་སྔོན་ལ་ཡ་ད་ལོ་20་གོང་ལ་ཡིན་ན་རྒྱ་ནག་གིས་བལྟས་པ་ཡིན་ན་རྒྱ་ནག་གི་ས་འབྲེལ་རྒྱལ་ཁབ་དེ་ཚོ་ད་བྱང་ཕྱོགས་ཅིག་སོག་ཡུལ་དང་ཨུ་རུ་སུ་ནས་བྱས་མར་སྐོར་རྒྱབ་ཅིག་བལྟས་པ་ཡིན་ན་ཧ་ལམ་ས་འབྲེལ་བསྡད་པའི་རྒྱལ་ཁབ་ཚང་མ་དང་འབྲེལ་བ་ཡག་པོ་ཡོད་མ་རེད། བྱས་ཙང་དེ་རིང་ཁ་སང་རྒྱ་ནག་དཔལ་འབྱོར་ཡར་རྒྱས་ཕྱིན་པའི་སྐབས་ཡིན་ན་རྒྱ་ནག་ཕྱི་འབྲེལ་སྲིད་ཇུས་ནང་ལོགས་ལ་དམིགས་བསལ་རྒྱ་ནག་དང་ས་འབྲེལ་བསྡད་པའི་རྒྱལ་ཁབ་ཚང་མ་དང་ཡིན་ན་འབྲེལ་བ་ཡར་རྒྱས་གཏང་གི་ཡིན་ཟེར་བྱས་འབད་བརྩོན་བྱེད་ཀྱི་ཡོད་རེད། བྱས་ཙང་བལ་ཡུལ་དང་འབྲེལ་བ་ཡར་རྒྱས་གཏང་ཡ་དེ་ཡིན་ན་དེའི་ཆ་ཤས་ཅིག་ཡིན་ས་རེད། དེ་ནས་ཡིན་ན་ཕལ་ཆེར་གནས་ཚུལ་དེ་ལས་གལ་ཆེ་ཅིག་ཡིན་གྱི་རེད། གཉིས་པ་གཅིག་ཡིན་ན་ད་བོད་དང་ས་འབྲེལ་ཡིན་དུས་ཙམ་པ་བལ་ཡུལ་དེ་ནང་ལོགས་ལ་ཡ་ད་བོད་པའི་བཙན་བྱོལ་བོད་མི་མང་པོ་ཡོད་པ་དང་། ཨ་ནི་བོད་ནས་ལྡོག་པ་ད་སྐྱབས་བཅོལ་ཕྱིན་པའི་སྐབས་མང་ཆེ་བལ་ཡུལ་བརྒྱུད་འགྲོ་དགོས་དུས་ཙམ་པ། རྒྱ་ནག་གཞུང་གིས་བལ་ཡུལ་དེ་ཡིན་ན་ད་བོད་ཀྱི་ཆབ་སྲིད་དང་འབྲེལ་བ་ཡོད་པ་ཡིན་མ་ཟད་ཡིན་ན་བཙན་བྱོལ་བོད་མི་ལ་ཡ་ད་ཁ་གཏད་བཅག་སའི་ཅིག་དམག་ས་ལྟ་བུ་ཅིག་ཡིན་ན་གལ་ཆེ་ཤོས་ཅིག་ལ་ཡ་ངོས་འཛིན་བྱས་བྱས་ཡིན་ན་ད་བལ་པོའི་གཞུང་ལ་ཡ་ཕྱོགས་གཅིག་ནས་དཔལ་འབྱོར་རོགས་རམ་བྱས་བྱས་ཡིན་ན་ད་བལ་པོའི་ག་ཚོད་རེ་ཅིག་སེམས་པ་ཉོ་ཡ་དང་འདི་འདྲ་བྱས། ཕྱོགས་གཞན་པ་ནས་གནོན་ཤུགས་སྤྲད་བྱས་ཡིན་ན་ད་ཕ་གི་བལ་ཡུལ་ནང་ཡོད་པའི་བོད་མི་ཚོ་ལ་ཡ་དམ་དྲག་བྱེད་ཡ་ད་དེ་འདྲས་ཀྱི་ཡིན་ན་ཁོང་ཚོས་ད་ཅིག་གལ་ཆེན་པོ་བརྩི་ཤག་དེ་ནས་ཕྱོགས་གཞན་པ་གཅིག་ནས་ཡིན་ན་ད་དེ་རིང་ཁ་སང་ཡིན་ན་རྒྱ་ནག་ནང་ལོགས་རྒྱ་ནག་གི་ད་ཕྱི་འབྲེལ་སྲིད་བྱུས་ནང་གལ་ཆེན་པོ་གཅིག་ག་རེ་ཆགས་ཡོད་ཟེར་ན། ཨེ་ཤི་ཡའི་ནང་ལོགས་ད་སྟོབས་ཆེན་རྒྱལ་ཁབ་གལ་ཆེ་ཤོས་དེ་ཡིན་ན་རྒྱ་གར་དང་རྒྱ་ནག་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་གར་དང་རྒྱ་ནག་དེ་ད་འགྲན་རྩོད་དེ་ཡིན་ན་ཕ་གི་ལྷོ་ཨེ་ཤི་ཡའི་ནང་ལོགས་ལ་ཡ་ལྷག་པར་དུ་ཡིན་ན་ད་བལ་ཡུལ་དེ་ཡིན་ན་རྒྱ་གར་དང་རྒྱ་ནག་གི་དཀྱིལ་དེ་ཚུར་འཇོག་སོང་ཙང་ཕ་གི་རྒྱ་གར་དང་འགྲན་བསྡུར་བྱེད་སའི་ས་ཆ་བཟོ་འདྲ་ཅིག་ལ་ངོས་འཛིན་བྱས་བྱས་ཡིན་ན་ད་བལ་ཡུལ་དེ་རྒྱ་ནག་གི་ངོས་ནས་བཤད་པ་ཡིན་ན་གལ་ཆེར་ཕྱིན་བསྡད་ཡོད་རེད། དེ་ནས་དཔལ་འབྱོར་ངོས་ནས་ཡིན་ན། ད་དེ་རིང་ཁ་སང་རྒྱ་ནག་ནང་ལོགས་ཀྱི་ཅིག་དཔལ་འབྱོར་དང་ཅིག་ཕྱི་འབྲེལ་ཐོག་ལ་ཡ་ཞིབ་འཇུག་བྱེད་མཁན་ཁག་ཅིག་གིས་རེ་བ་བྱེད་ཡ་བྱས་ན་ད་ཆེན་པོ་རེ་ཡོད་སྐད་མ་རེད། བལ་ཡུལ་དེ་ག་ལེ་ག་ལེ་བྱས་བྱས་ཡིན་ན་རྒྱ་ནག་ནས་ད་ཅིག་རྒྱ་གར་གྱི་འབྲེལ་བ་དེ་གའི་མང་ཆེ་ཡིན་ན་ཚོང་འབྲེལ་དེ་གའི་དེ་མཚོ་ཐོག་ནས་བརྒྱུད་མ་གཏོགས་ཡིན་ན་ས་ཐོག་རང་ནས་ཡིན་ན་ཅིག་འབྲེལ་བ་བྱེད་ཐུབ་མེད་པ་མ་ཟད་ཡིན་ན་ཕར་ཚུར་རིང་ག་ད་དུང་འབྲེལ་བ་བྱེད་ཡག་གི་རེ་བ་ཞེ་དྲག་བྱེད་ཀྱི་ཡོད་ས་མ་རེད། བྱས་ཙང་ཁོང་ཚོས་རེ་བ་བྱས་པ་ཡིན་ན་བལ་ཡུལ་བརྒྱུད་བྱས་ཡིན་ན་རྒྱ་གར་དང་རྒྱ་ནག་གི་ད་ཚོང་འབྲེལ་དང་དཔལ་འབྱོར་འབྲེལ་བ་དེ་ཡིན་ན་ཨ་ནི་བལ་ཡུལ་བརྒྱུད་བྱས་ད་ག་ལེ་ག་ལེ་རྗེས་མ་ཡིན་ན་རི་ལི་ལྕགས་ལམ་བཟོ་གི་ཡིན་ཟེར་བ་རེད། བྱས་ཙང་ཨ་ནི་དེ་འདྲའི་གི་ད་གང་ལྟར་ཕྱོགས་བཞི་ཙམ་ཅིག་ནས་ཨ་ནི་ད་བལ་ཡུལ་དེ་ཡིན་ན་གལ་ཆེར་ཕྱིན་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ས་རེད། དེང་སྐབས་བལ་ཡུལ་ནང་གི་ཆབ་སྲིད་ཀྱི་གནས་སྟངས་དེ་བརྟན་པོ་ཡོད་པའི་བཟོ་ཅིག་མི་འདུག་ག་ལོ་ཤས་གོང་ལ་མའོའི་རྗེས་འབྲང་པ་ཚོས་ཇ་དམག་དེ་བརྒྱབ་བྱས་བལ་ཡུལ་ནང་ནང་འཁྲུག་ཆེན་པོ་ཅིག་བྱུང་ཡོད་རེད། ད་ལྟ་མུ་མཐུད་ནས་བརྟན་ལྷིང་ཡོད་མ་རེད། རྒྱ་ནག་གཞུང་གིས་བལ་ཡུལ་གྱི་རྒྱལ་ནང་གི་ཆབ་སྲིད་ལ་དོ་སྣང་གང་འཚམ་བྱེད་ཀྱི་ཡོད་པའི་བཟོ་ཞིག་འདུག་གས། ད་དེ་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་ས་རེད། དཔེར་ན་ཆ་བཞག་ན་ཉེ་དུས་རང་ད་ཅིག་བལ་ཡུལ་ནང་ལོགས་ལ་ཡ་ཅིག་གི་བཤད་ཡ་བྱས་པ་ཡིན་ན་རྒྱ་ནག་གཞུང་གིས་བལ་ཡུལ་ནང་ལོགས་ཀྱི་ཅིག་གི་དམར་ཤོག་གི་ཚོགས་པ་ལ་ཡ་འོས་འདེམས་ཀྱི་ཆེད་དུ་ཡིན་ན་དངུལ་སྤྲད་པ་རེད་ཟེར་མཁན་ཅིག་དངུལ་སློང་པ་རེད་ཟེར་མཁན་ད་གང་ལྟར་གསལ་པོ་ཞེ་དྲག་མེད་པའི་ཅིག་གི་རྙོག་གླེང་མང་པོ་བྱུང་འདུག་ཨང་། འདི་ནས་ཡིན་ན་ད་དངོས་གནས་བྱུང་ཡོད་ནའི་མེད་ནའི་རྒྱ་ནག་གིས་བལ་ཡུལ་ནང་ལོགས་ཀྱི་ག་ཚོད་རེད་ཅིག་གི་ཆབ་སྲིད་ལ་ཡང་དོ་སྣང་བྱེད་ཀྱི་ཡོད་པ་དང་། ཡང་བལ་པོའི་ངོས་ནས་ཡིན་ན་རྒྱ་ནག་གིས་འདི་ནང་འཛུལ་མི་ཡོང་བསམ་པའི་སེམས་ཁྲལ་བྱེད་ཀྱི་ཡོད་པ་དེ་མཚོན་པར་བསམ་གྱི་འདུག་ཕྱོགས་གཞན་པ་གཅིག་ནས་ཡིན་ན་ད་ང་རང་ཚོ་ལྟ་བུ་སྤྱིར་བཏང་བོད་པ་ཡིན་ནའི་རེད། ལྟ་བུ་ད་མང་པོ་ཅིག་སེམས་ཁྲལ་བྱས་བྱས་པ་ཡིན་ན་རྒྱ་ནག་གིས་བལ་ཡུལ་ནང་ལོགས་ཟིང་ལངས་ཀྱི་མེད་འགྲོ་བསམ་ཙང་། ལྷག་པར་དུ་སྔོན་མ་དམར་ཤོག་མའོ་གི་དུས་ཚོད་ཡིན་ན་གཅིག་ཅན་ཁ་ཤས་ཀྱིས་ཟེར་ན་རྒྱ་ནག་གིས་རྒྱབ་སྐྱོར་བྱེད་རྒྱུ་རེད་ཟེར་སྐོར་དེ་ལས་ཡིན་ནའི་ལས་ཏོག་ཙམ་ལྟ་བུ་གནས་ཚུལ་མང་པོ་ཅིག་བལྟས་པ་ཡིན་ན་འདི་འདྲ་ཨེ་ཡིན་བསམ་བསམ། རྒྱ་ནག་གིས་ཕལ་ཆེར་རེ་བ་རེ་བྱས་བྱས་པ་ཡིན་ན་བལ་ཡུལ་ནང་ལོགས་ལ་ཡ་སྤྱིར་བཏང་ཡིན་ན་ཟང་ཟིང་མ་ཡོང་ཡག་གི་རེ་བ་གཙོ་བོ་བྱེད་ཀྱི་ཡོད་ས་རེད། ག་རེ་ཟེར་ན་ངས་ཏོག་ཙམ་ལྟ་ཙམ་པ་རྒྱ་ནག་ནང་ལོགས་དང་ཕྱི་འབྲེལ་སྐོར་ལ་ཡ་བྲིས་མཁན་མང་ཆེ་ཅིག་གིས་ཞེད་སྣང་བྱེད་ཡག་དེ་ཡིན་ན་བལ་ཡུལ་ནང་ལ་གལ་སྲིད་དམག་འཁྲུག་དང་འདི་བྱུང་བ་ཡིན་ན་དེ་ཡིན་ན་ག་ལེ་ག་ལེ་བོད་ནང་ལོགས་ལ་ཡ་ཤུགས་རྐྱེན་ཐེབས་ཀྱི་རེད་བསམ་བྱས། ཨ་ནི་ཁོ་ཚོས་དེ་ཞེད་སྣང་ཆེན་པོ་བྱས་བྱས་བལ་ཡུལ་ནང་ལོགས་ལ་ཡ་ད་ཁོ་ཚོ་ཕལ་ཆེར་ སུ་ལ་ཡང་དབང་ཆ་རག་གི་ཡོད་མེད་དེ་རེ་བ་ཆེན་པོ་གང་ཡང་ཡོད་ཀྱི་མ་རེད། ཡིན་ན་ལས་སུས་ཟིན་པ་ཡིན་ན་ལས་བརྟན་པོ་ཟིན་བསྡད་པ་ཡིན་ན། ད་དེ་རིང་ཁ་སང་རྒྱ་ནག་དཔལ་འབྱོར་དང་དེ་འདྲ་ཞེ་པོ་ཅིག་སྟོབས་ཆེན་པོ་ཡོད་དུས། གང་ལྟར་གཞུང་འདི་ལ་ཡང་དངུལ་སྤྲད་བྱས་ཡིན་ན་བལ་པོ་གང་ལྟར་ད་ཅིག་རྒྱ་ནག་ཁོངས་ལ་ཡང་ཉོ་ཐུབ་ཀྱི་རེད་བསམ་པའི་བློ་ཤེད་དང་བྱས་བྱས་གང་ལྟར་ཅིག་གིས་ཡག་པོ་ཞིག་ཟིན་མཁན་བྱུང་ན་བསམ་པའི་རེ་བ་གཙོ་བོ་བྱེད་ཀྱི་ཡོད་ས་རེད། འོ་ན་རྒྱ་ནག་གཞུང་གིས་འབད་བརྩོན་ག་འདྲ་བྱས་མ་བྱས་ལ་མ་ལྟོས་པར་རྒྱ་ནག་གཞུང་དང་བལ་པོའི་འབྲེལ་བ་དེ་ཁ་ཕྱོགས་ག་འདྲ་ག་འདྲ་འདྲ་ཅིག་ལ་འགྲོ་སྲིད་པ་གཟིགས་འདུག་ལྷག་པར་དུ་ང་ཚོ་བོད་མི་གཅིག་གི་ངོས་ནས་བཤད་ན་རྒྱ་མི་དང་བལ་པོའི་འབྲེལ་བ་དེ་ཤུགས་རྐྱེན་ག་འདྲ་ཐེབས་སྲིད་པ་གཟིགས་འདུག་ད་ཕ་གི་ངས་ད་གིན་ཞུས་པ་ནང་བཞིན་རེད། གཅིག་གིས་བལ་པོའི་དེ་ཕྱི་འབྲེལ་དེ་ནི་ད་རྒྱ་ནག་ངོས་ནས་བཤད་ན་འགྲན་རྩོད་བྱེད་གཙོ་བོ་གཅིག་ཡིན་ནི་ད་རྒྱ་གར་དང་བྱེད་ཀྱི་ཡོད་རེད་པ། ད་རྒྱ་གར་དང་མ་ཏང་གཅིག་གིས་བལ་ཡུལ་དང་རྒྱ་ནག་འབྲེལ་བ་དེ་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད། དེ་རིང་ཁ་སང་ཡིན་ན་ལྷག་པར་དུ་ཡིན་ན་རྒྱ་ནག་ད་དཔལ་འབྱོར་དང་དངུལ་ཞེ་པོ་ཅིག་སྤྲད་ཡོད་ཙང་ད་བལ་པོ་ཡ་དཔལ་འབྱོར་རོགས་པ་ཞེ་པོ་ཅིག་ཞེ་པོ་ཅིག་ད་གང་ལྟར་ལོ་ལྟར་མང་རུ་གཏོང་གི་ཡོད་པ་འདྲ། འདི་འདྲ་ཅིག་ཆ་རྐྱེན་འོག་ལ་ཡིན་ན་བལ་པོ་དང་རྒྱ་ནག་གི་འབྲེལ་བ་ཡར་རྒྱས་ཞེ་དྲག་འགྲོ་གི་ཡོད་མ་ཟད། ཡིན་ན་མ་འོངས་པར་ཕལ་ཆེར་ཡར་རྒྱས་འགྲོ་ཡག་གི་ག་ཚོད་རེད་ཅིག་བློ་ཤེད་ཞེ་དྲག་ཡོད་ས་རེད། ད་ཡིན་ནའི་ལས་རྒྱ་ནག་ནང་ལོགས་ཀྱི་ཞིབ་འཇུག་དེ་ཚོ་མང་པོ་ཅིག་གིས་ཟེར་བ་ཡིན་ན། བལ་ཡུལ་དང་རྒྱ་གར་གྱི་འབྲེལ་བ་དེ་ཡིན་ན་ད་ཅིག་དཔལ་འབྱོར་དང་ཆབ་སྲིད་འབྲེལ་བ་གཅིག་པོ་མ་ཡིན་པར། དཔེ་ད་རིག་གཞུང་དང་སྐད་ཡིག་དང་ཆོས་དང་ད་ཞེ་པོ་ཅིག་ཁོང་ཚོ་ཞེ་པོ་ཅིག་འདྲེས་བསྡད་ཡོད་རེད། ད་མི་རིགས་འདྲ་པར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དཔེ་ད་རྒྱ་གར་གྱི་ཚབ་བྱས་བྱས་རྒྱ་གར་མེད་པ་ཆགས། བལ་པོ་དེ་ཡིན་ན་རྒྱ་ནག་འོག་ལ་ཡ་དཔེ་ད་ཅིག་ཚུད་ཡག་དེ་འདྲ་ཅིག་ད་ཁོང་ཚོས་ག་ཚོད་རེད་ཅིག་གཉིད་ལམ་མ་ནས་བཏང་གི་ཡོད་ས་མ་རེད། ད་བོད་པའི་ངོས་ནས་བཤད་པ་ཡིན་ན། ད་དེ་རིང་ཁ་སང་ཡིན་ན་རྒྱ་ནག་གི་སྟོབས་ཤུགས་ཆེར་ཕྱིན། བལ་ཡུལ་ལ་གནོན་ཤུགས་ཆེར་ཕྱིན་པ་ད་མངོན་གསལ་དོད་པོ་ཅིག་ཡིན་ན་བལ་ཡུལ་ནང་བསྡད་མཁན་བོད་པ་ཚོ་ལ་ཡིན་ན་དཀའ་ངལ་ཆེ་རུ་ཞེ་པོ་ཅིག་འགྲོ་གི་ཡོད་པ་དེ་ཡིན་ན་མངོན་གསལ་དོད་པོ་རེད་ལ། མ་འོངས་པ་ལ་ཡིན་ན་ད་ཆེ་རུ་འགྲོ་མདོག་ཁ་པོ་རེད། ད་ཡིན་ན་ལས་གཙོ་བོ་དེ་ཡིན་ན་བལ་ཡུལ་ནང་ལོགས་ལ་ཡང་ད་ཅིག་འཐུས་སྒོ་ཚང་པོ་མེད་ནའི་ད་དམངས་གཙོར་ཆགས་བསྡད་ཙམ་པ། དམངས་གཙོ་ས་གོ་སྐྱོན་རེད་དེ་ཅིག་བྱེད་ཙམ་པ་ཡང་གཞུང་གཅིག་སླེབས་བྱས་བོད་པ་ཚོ་དམ་པོ་ཞེ་པོ་བྱས་ནས་ཡང་གཞུང་གཞན་པར་སླེབས་དུས་ཅིག་བྱས་ནས་ཡང་ཏིག་ལྷུག་རུ་འགྲོ་ཡ་དང་། ཨ་ནི་ལྷག་པར་དུ་ཁྲིམས་རེ་བཟོས་པ་ཡིན་ན་ད་བར་ཁྲིམས་ཁང་ལ་ཕྱིན་ཅིག་བྱས་ཅིག་ག་ཚོད་རེད་ཐོབ་ཐང་རྩོད་ཡ། ད་བལ་པོ་ཁོ་རང་ཚོའི་མི་མང་རང་གི་ཐོབ་ཐང་རྩོད་མཁན་མང་པོ་ར། ཨ་འདི་ག་འདི་བལ་ཡུལ་ནང་ལོགས་ལ་ཡ་ད་བོད་པའི་མི་རིགས་ཡིན་པའི་ད་ཤར་པ་ད་ཅིག་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གང་ག་ལོ་ཐོབ་ཐང་རྩོད་དུས་ཙམ་པ་ག་ཚོད་རེད་ཅིག་བོད་པའི་ཁེ་ཕན་དང་དེ་ག་ཚང་མ་ཡིན་ན་རྩིས་མེད་རྡོག་རོལ་བཏང་བྱས་མེད་པ་བཟོ་ཡ་དེ་ཧ་ལམ་ཅིག་གི་ཡོང་མ་སྲིད་པའི་བཟོ་ལྟ་ཅིག་དེ་འདྲའི་ཅིག་གནས་སྟངས་ཅིག་ཡིན་པའི་བཟོ་ལྟ་ཅིག་ཡོད་ས་རེད། ཐུགས་རྗེ་གནང་། ཚེ་བརྟན་དབང་ཕྱུག་ལགས། གཤམ་ལ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོད་བསྟེན་གཙོ་གཉེར་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་།